ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ད། ཨི་ཟི་རལ་དང་ཨི་རན་གཉིས་བར་ལ་ད་དྲག་རྒོལ་བྱས་བསྡད་པའི་ཉི་མ་ལྔ་པ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཁ་སང་དེ་རིང་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལོགས་ལ་གནས་ཚུལ་ཐོན་པའི་གི་ཁོ་གཉིས་བར་ལ་དྲག་རྒོལ་གསར་ཤོས་དང་མཉམ་དུ་ད་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་གནས་སྟངས་གཅིག་དེ་ག་རེ་ཟེར་དུས་ཙམ་པ་ད་ཨི་ཟི་རལ་གྱི་སྲིད་གཞུང་དང་ཨ་མི་རི་ཀ་གི་ཌོ་ནལ་ཊམ་གྱི་སྲིད་གཞུང་འོག་གཉིས་ཀྱིས་ད་ད་ལྟ་ཨི་རན་གྱི་དམིགས་བསལ་གྱི་གྲོང་ཁྱེར་ཆེན་པོ་ཏེ་ཐེ་རན་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་མི་སེར་དེ་ཚོ་ངེས་པར་དུ་ཉེན་གཡོལ་འགྲོ་དགོས་ཡ་གི་གང་ལྟར་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་མ་ཟད་པའི་གི་ཨ་ནི་ཕྱི་ཟླ་6་པའི་གི་ཚེས་པ་16་17་ཉིན་ལ། ད་འཛམ་བུ་གླིང་ནང་དམིགས་བསལ་གྱི་དཔལ་འབྱོར་གྱི་ཐོག་ནས་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་བདུན་དེའི་གི་ལྷན་ཚོགས་འོ་དེ་སྐོང་སྐབས་སུ་ལ་སྐབས་དེ་དུས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་དེ་ཉི་མ་གཅིག་གི་སྔོན་ལ་ཁོ་རང་ཝ་ཤིང་ཊོན་ནང་ལོགས་ལ་ཕར་ལོག་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་པ་རེད། དེའི་ཨ་ནི་གནད་དོན་དམིགས་བསལ་གྱི་གནད་འགག་ཅིག་ལ་ཐུག་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཚང་མ་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ཨི་ཟི་རལ་དང་ཨི་རན་གཉིས་ཀས་ད་འབར་མདེལ་དང་འཕུར་གྲུ་གི་དྲག་རྒོལ་བྱས་བསྡད་མཁན་དེ་ཚོ་ཡིན་ན། ད་ཛ་དྲག་ཇེ་ཆེ་གི་ཐོག་ནས་ཕྱོགས་གཉིས་ཀ་ནས་ཕར་ཚུར་དྲག་རྒོལ་བྱེད་རེས་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ངས་གསར་འགྱུར་ནས་བཤད་ཡོང་དུས་མི་ཁ་ཤས་ཀྱིས་མཆན་བྲིས་ཡ་ལ། ད་ཨི་ཟི་རལ་གྱིས་ཨི་རན་ནང་ལ་ཕར་རྒྱག་རྒྱུ་དེ་ནི་གཏོར་རྒོལ་གཏོང་རྒྱུ་དང་མི་བསད་རྒྱུ་རེད་མ་གཏོགས། དེ་ཨི་རན་གྱིས་ད་ཚུར་རྒྱག་དུས་དེ་འདྲ་གཏོར་རྒོལ་གཏོང་རྒྱུ་མེད་བསྡད་པ་ཨེ་རེད་ཡིན་འདྲ་ཟེར་ནས་དེ་འདྲའི་གི་བཤད་མཁན་དེ་འདྲ་འདུག་བ། དེ་དེ་འདྲའི་ཆགས་ལེ་མ་རེད། ཁོ་གཉིས་ཀ་ནས་ད་དམིགས་བསལ་གྱི་འབར་མདེལ་དང་འཕུར་གྲུ་རིགས་ཀྱི་དྲག་རྒོལ་ཆེན་པོ་བྱེད་རེས་བྱས་བསྡད་པ་དེ་འདྲ་ཅིག་ཆགས་ནས་གཏོར་རྒོལ་ཆེན་པོ་གཏོང་རྒྱུ་དང་དམིགས་བསལ་གྱི་མི་སེར་མང་པོ་ཤི་རྨས་གཏོང་རྒྱུ་དེ་འདྲ་ཕྱོགས་གཉིས་ཀ་ནས་ཆགས་ནི་ལེ་རེད། ཡིན་པ་ཡིན་ནའི་ཨ་ནི་ཅིག་ཁོ་གཉིས་ཀྱི་ད་རེས་ཀྱི་དྲག་རྒོལ་བྱེད་རེས་བྱེད་ཀྱི་དེ་དང་འབྲེལ་བའི་གི་ཐོག་ནས་དམིགས་བསལ་གྱི་ཆེས་མཐོའི་གི་མི་སྣ་ཡང་ན་མི་སྣ་གལ་ཆེན་ད་དེ་འདྲའི་གི་ཐོག་ནས་བཤད་པ་ཡིན་ན་ཨི་ཟི་རལ་གྱིས་ཨི་རན་གྱི་མི་སྣ་གལ་ཆེན་དང་དམག་དཔོན་དེ་བཞིན་གྱི་རྡུལ་ཕྲན་གྱི་དམིགས་བསལ་གྱི་ཚན་རིག་པ་མང་པོ་ཞིག་བསད་ཚར་རེད། དེ་ནང་བཞིན་གྱི་ཨི་རན་གྱིས་ཕར་ཨི་ཟི་རལ་ལ་དྲག་རྒོལ་བྱས་ནས་ཨི་ཟི་རལ་གྱི་ཆེས་མཐོའི་གི་མི་སྣ་དེ་འདྲ་བསད་མྱོང་ཡོད་རེད་པས་ཟེར་ན་ད་ལྟ་བར་དུ་འཛམ་བུ་གླིང་གི་གནས་ཚུལ་ནང་ལོགས་ཐོན་གྱི་ཡོད་མ་རེད། དེ་ཐོན་གྱི་མེད་དུས་དེའི་ད་ལྟ་ཨི་རན་གྱིས་དྲག་རྒོལ་བྱས་བསྡད་རྒྱུ་དེ་ཕལ་ཆེ་བ་དེ་ཨི་ཟི་རལ་གྱི་མི་སེར་དེ་ཚོ་ལ་རྨས་སྐྱོན་གཏོང་རྒྱུ་ཅིག་རེད་མ་གཏོགས་པའི་གི་ཨི་ཟི་རལ་གྱི་དམིགས་བསལ་གྱི་ཆེས་མཐོའི་གི་མི་སྣ་དམག་དཔོན་ཡང་ན་ད་ཚན་རིག་པ་ཟེར་ཡ་གི་ཨི་ཟི་རལ་གྱིས་ཕར་བསད་བཞག་པའི་གི་དེ་འདྲའི་ཨི་རན་གྱིས་ཚུར་དྲག་རྒོལ་འོག་ནས་བསད་བཞག་པའི་གི་གནས་ཚུལ་ཐོན་གྱི་མེད་དུས་དེ་གི་ཐོག་ནས་བཤད་པ་ཡིན་ན་ད་ལྟ་ཨི་ཟི་རལ་གྱི་དྲག་རྒོལ་འདི་གི་ཁྲོད་ནས་ཨ་ནི་ཨི་རན་ལ་ཕམ་ཁ་ཆེན་པོ་བཟོ་བཞིན་པའི་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་གཅིག་རེད། ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་བྱས་པ་ཡིན་ན། ད་དེ་རིང་བརྩིས་པ་ཡིན་ན་ཁོ་གཉིས་བར་ལ་དམིགས་བསལ་གྱི་འབར་མདེལ་དང་དེ་འདྲ་གི་དྲག་རྒོལ་བྱེད་རེས་བྱས་བསྡད་ཡ་དེ་ཉི་མ་ལྔ་པ་དེ་ཆགས་ཀྱི་ཡོད་པ་དེ་འདྲ་ཅིག་ཆགས་འདུག་རེད། དེ་ནི་ཙམ་པ་དམིགས་བསལ་གྱི་ཕྱི་ཟླ་6་པའི་གི་ཚེས་པ་16་ཁ་སང་ཉིན་མོ་དེ་ལ་ཨི་ཟི་རལ་གྱིས་ད་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དྲག་རྒོལ་ཆེན་པོ་ཅིག་བྱས་ནས་ཨ་ནི་དེའི་གི་ད་སྤྱི་ཡོངས་ནས་བཤད་རྒྱུ་དེ་ཕར་བཞག་ཞིག་ད་ཁང་པ་གཏོར་སྐྱོན་གཏོང་རྒྱུ་དང་མི་ཤི་རྨས་གཏོང་རྒྱུ་མང་པོ་དེ་འདྲ་ཡོད་ལེ་རེད། ཡིན་ན་ཡང་གནད་འགག་ཁ་ཤས་ཅིག་ཞུས་པ་ཡིན་ན་ཡ། གནད་འགག་དང་པོ་དེ་ག་རེ་ཟེར་དུས་ཙམ་པ་ད་ལྟ་ཨི་རན་ནང་ལོགས་ཡོད་པའི་གི་དམིགས་བསལ་གྱི་ཨི་རན་རྒྱལ་ཁབ་ཀྱི་ད་ཅིག་གསར་འགྱུར་དེ་འདྲའི་རྒྱང་སྲིང་བྱེད་ཡ་གི་ད་སྤྱི་ཁྱབ་ཁང་ཡོད་རེད་བ། Headquarter of State Broadcast ལབ་ནས་ད་ལྟ་ཨི་རན་གྱི་འོ་དེའི་ནང་དེ་ལ་ཨ་ནི་ཨི་ཟི་རལ་གྱིས་དྲག་རྒོལ་བྱས་ནས་ད་དེ་དམིགས་བསལ་གྱི་གཏོར་རྒོལ་ཆེན་པོ་གཏོང་བ་མ་ཟད་པའི་གི་དེ་ནང་ལ་ཡོད་པའི་གི་དམིགས་བསལ་གྱི་གསར་འགོད་པ་གསུམ་ཙམ་ཅིག་བསད་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན་ད་རེས་ཨི་ཟི་རལ་གྱི་དྲག་རྒོལ་འདི་དང་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་དམིགས་བསལ་གྱི་ད་དེ་སྔོན་ཕྱི་ཟླ་6་པའི་གི་ཚེས་པ་13་ཉིན་མོ་དེ་ལ་ཨི་ཟི་རལ་གྱིས་དྲག་རྒོལ་ཆེས་ཐོག་མ་དེ་ཨི་རན་ལ་བྱས་ཡོང་དུས་སྐབས་དེ་དུས་དམག་དཔོན་ཆེན་མོ་དང་དེ་བཞིན་གྱི་རྡུལ་ཕྲན་གྱི་ཚན་རིག་པ་མང་པོ་ཅིག་བསད་ཡོད་རེད་བ། དེ་སྐབས་སུ་ཨ་ནི་ཨི་རན་ནང་ལོགས་ཀྱི་དམིགས་བསལ་གྱི་ཡོད་ན་མེད་ན་གི་དམག་དཔོན་གཅིག་བསད་བཞག་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཙམ་པ་ད་དེ་བསད་ཚར་ནས་དེའི་གི་ཚབ་འདྲ་ཡིན་ན་བདུན་ཕྲག་སྔོན་མ་འདི་ལ་བསྐོས་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་རེད་དེ། ཁོ་རང་ཡིན་ན་ད་ལྟ་དམིགས་བསལ་གྱི་ཨི་རན་ནང་ལོགས་ནས་དམག་དོན་དང་འབྲེལ་བའི་གི་ད་གཙོ་འཛིན་ཡོད་ན་མེད་ན་ཟེར་གྱི་རེད་བ། དེ་འདྲ་ཅིག་ཡིན་པ་བཤད་ཀྱི་ཡོད་རེད། དེ་ཙམ་མ་ཟད་པའི་གི་ད་ལྟ་གི་ཨི་རན་གྱི་གཙོ་འཛིན་ཡོད་ན་མེད་ན་ཁ་མེ་ནི་ལབ་ཡ་དེའི་གི་ཨ་ནི་རྦད་དེ་ཡིད་ཆེས་ཞེ་པོ་ཅིག་བྱེད་ས་དང་ཡང་ན་བློ་ཆེན་པོ་འཁེལ་ས་གི་མི་ཅིག་ཡིན་པ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་ཁོ་རང་གི་མིང་ལ་ཨ་ལི་ཤ་དི་མེ་ནི་ལབ་ཀྱི་འདུག་བ། ཨ་ནི་ད་རེས་ཀྱི་ཨི་ཟི་རལ་གྱི་དྲག་རྒོལ་འདི་གི་ཁྲོད་ནས་ཡང་ཨི་རན་གྱི་དམིགས་བསལ་གྱི་དམག་དཔོན་ཆེན་པོ་འདི་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ད་རེས་ཁོ་རང་བསད་རྒྱུ་འདི་འདྲ་ཡིན་ན་ཨ་ནི་ཅིག་ཨི་རན་གྱི་སྤྱི་ཡོངས་ཀྱི་དམག་དོན་དང་འབྲེལ་བའི་གི་གཙོ་འཛིན་ཡིན་པ་ཙམ་མ་ཟད་པའི་གི་ཁོ་རང་ད་ལྟ་ ནི་Islamic Revolutionary Guard Corps ལབ་ཡ་ཅིག་དེ་འདྲ་ཅིག་ཚོགས་པ་འདུག་བ། དེའི་ནང་ལོགས་ཀྱི་སྡེ་ཚན་གཅིག་གི་ཡིན་ན་ཡང་དམིགས་བསལ་གྱི་ཅིག་གཙོ་འཛིན་འགན་འཁུར་གྱི་ཡོད་པ་ཟེར་གི་རེད་བ། འགན་གཉིས་ལྕོགས་བྱེད་མཁན་གྱི་ད་མི་སྣ་གཅིག་ཟེར་ཡོད་པ་མ་ཟད་པའི་གི་ཁོ་འདྲ་ཡིན་ན་ད་ལྟ་གི་ཨ་ལི་ཤ་དི་མན་ནི་ལབ་ཡ་དེ་འདྲ་ཡིན་ན་ད་ལྟ་ཨི་རན་ནང་ལོགས་ནས་ཨ་ནི་ཆེས་མཐོའི་མི་སྣ་ནང་ལོགས་ནས་ཅིག་དམིགས་བསལ་ཅན་དང་ཡང་ན་ཆེས་གོ་གནས་མཐོ་ཤོས་ཀྱི་གྲས་ནང་ཡོད་པའི་གི་ཨ་ནི་མི་གཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་དེའི་ད་རེས་ཨི་ཟི་རལ་གི་དྲག་རྒོལ་འདི་གི་འོག་ནས་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། ད་དེ་མ་ཡིན་པ་གི་ནི་ཁང་པ་གཏོར་སྐྱོན་གཏོང་རྒྱུ་དང་ད་ཨི་རན་གི་ད་ལྟ་གི་རྡུལ་ཕྲན་གི་ས་ཚིགས་དང་དེ་བཞིན་གི་འབར་མདེལ་གི་ས་ཚིགས། དམག་མི་གི་དམིགས་བསལ་གི་གོ་མཚོན་ཉར་ས་ད་དེ་འདྲ་མང་པོ་ལ་ཨི་ཟི་རལ་གིས་ད་རེས་ཀྱི་དྲག་རྒོལ་འདི་གི་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་དང་ཨ་ནི་མང་པོ་ཅིག་ལ་གཏོར་རྒོལ་ཆེན་པོ་བཏང་ཡོད་པའི་གི་གནས་ཚུལ་མང་པོ་ཡོད་ལེ་རེད་དེ། ཡིན་པ་ཡིན་ནའི་གནས་ཚུལ་འདི་གཉིས་དེ་ད་རེས་ཀྱི་དྲག་རྒོལ་ཁྲོད་ནས་ཡང་གཙོ་ཆེ་བ་གཉིས་དེ་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཨི་རན་གི་ཡིན་ན་དེ་རིང་ཨ་ནི་བསྐྱར་དུ་ད་ཅིག་ཨི་ཟི་རལ་གི་ཐོག་ལ་དྲག་རྒོལ་ཚུར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད་པའི་གི་ཁ་སང་ཨི་ཟི་རལ་གིས་ཨི་རན་གི་དམིགས་བསལ་གི་ད་གསར་འགོད་བྱེད་ས་དང་དེ་འདྲ་གི་རྒྱང་སྲིང་བྱེད་ས་དེ་འདྲ་གི་ཐོག་ལ་དྲག་རྒོལ་བྱས་ཡོང་དུས་སྤྱི་ཁྱབ་ཁང་ལ་ད་ཨི་རན་གི་དམིགས་བསལ་གི་ཨི་ཟི་རལ་ནང་ལོགས་ལ་ཡོད་པའི་གི་རྒྱལ་ཁབ་གི་ད་རྒྱང་སྲིང་བྱེད་ས་གི་གསར་ཁང་དེ་འདྲ་ལ་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་ཉེན་བརྡ་ཆེན་པོ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་དེ་རིང་ཨི་རན་གིས་ཨི་ཟི་རལ་ལ་ཕར་དྲག་རྒོལ་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ད་ལྟ་ཨི་ཟི་རལ་གྱི་དམིགས་བསལ་གྱི་གསར་ཁང་དེ་ཚོ་ལ་དྲག་རྒོལ་གང་ཡང་བྱུང་ཡོད་མེད་ཀྱི་གནས་ཚུལ་གང་ཡང་ཅིག་ཐོན་ཡོད་མ་རེད། ཡིན་པ་ཡིན་ན་ད་རེས་ཨི་རན་གྱིས་ཕར་དྲག་རྒོལ་བྱེད་རྒྱུ་དེ་འདྲ་གཙོ་བོ་དེ་ད་ནམ་རྒྱུན་རྒྱལ་ས་ཨི་ཟི་རལ་གྱི་གྲོང་ཁྱེར་དམིགས་བསལ་ཏེལ་ཨ་བིབ་ཟེར་དེས་གཙོས་པའི་གི་གྲོང་ཁྱེར་མང་པོ་ནང་ལོགས་དྲག་རྒོལ་བྱས་པ་དང་མཉམ་དུ། ཨ་ནི་ཅིག་ཁང་པ་གཏོར་སྐྱོན་གཏོང་རྒྱུ་དང་མི་མང་པོ་ཤི་རྨས་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་མ་གཏོགས་པའི་གི་དམིགས་བསལ་གྱི་ཨི་ཟི་རལ་གྱི་ཕར་དྲག་རྒོལ་འོག་ནས་ཨི་རན་གྱི་མི་སྣ་གལ་ཆེན་མང་པོ་བསད་པ་ནང་བཞིན་གྱི་ད་ལྟ་བར་དུ་ཨི་རན་གྱིས་ཨི་ཟི་རལ་གྱི་མི་སྣ་གལ་ཆེན་བསད་པའི་གི་གནས་ཚུལ་གང་ཡང་ཅིག་ཐོན་གྱི་མེད་པ་གི་དེ་འདྲ་གི་གནས་སྟངས་རེད། དེ་ཡིན་ཙམ་པ་ད་ལྟ་ཁོ་གཉིས་བར་དུ་གི་གནས་སྟངས་ཡིན་ན་ཛ་དྲག་ཇེ་ཆེ་གི་ཐོག་ནས་ཨ་ནི་ཕྱོགས་གཉིས་ཀ་ལ་འབར་མདེལ་དང་འཕུར་གྲུ་རིགས་ཀྱི་དྲག་རྒོལ་ཆེན་པོ་བྱས་ནས་ད་འདི་གི་གཏོར་སྐྱོན་གཏོང་རྒྱུ་དང་དེ་ནས་མི་མང་པོ་ཤི་རྨས་གཏོང་རྒྱུ་དང་གནས་སྟངས་ཛ་དྲག་ཇེ་ཆེ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད། ད་དེ་གི་ད་རེས་ཁོ་གཉིས་བར་གྱི་དྲག་རྒོལ་འདི་དང་འབྲེལ་བའི་ད་མཇུག་འབྲས་ད་ལྟ་བར་དུ་ག་རེ་ག་རེ་བྱུང་གི་ཡོད་རེད་ཟེར་དུས་ཙམ་པ་ད་དམིགས་བསལ་གྱི་ཨི་ཟི་རལ་གྱི་ཡིན་ན་ག་རེ་བཤད་འདུག་ཟེར་ན་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་17་ཉིན་མོ་དེ་ལ་ད་ལྟ་གི་ཨི་རན་གྱི་གྲོང་ཁྱེར་ཆེན་པོ་ཏེ་རན་ཟེར་ཡ་དེའི་ནང་ལོགས་ཡོད་པའི་གི་མི་ཚང་མ་ད་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ཨ་ནི་ངེས་པར་དུ་ཉེན་གཡོལ་བྱེད་དགོས་ཡོད་པའི་གི་དེ་འདྲ་གི་ཉེན་བརྡ་བཏང་ཤག་དེ་རྒྱུ་མཚན་གཙོ་བོ་དེ་ད་ཨི་ཟི་རལ་གྱི་ཡོང་རྒྱུ་འདས་པའི་ནང་ལོགས་ལ་ཧ་ལས་པ་གི་དྲག་རྒོལ་ཆེན་པོ་བྱས་ཡོད་པའི་ཁྱབ་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་དེ་བཞིན་གྱི་ཨ་ནི་ད་ལྟ་ཨི་ཟི་རལ་ནང་ལོགས་ལ་ཡོད་པའི་གི་འཛམ་གླིང་གི་རྒྱལ་ཁབ་མང་པོ་གི་མི་སེར་ཡོད་རེད་བ། ད་དེ་ཚོ་ཡིན་ན་རང་རང་སོ་སོ་གི་རྒྱལ་ཁབ་ནང་ལོགས་ངེས་པར་དུ་ཚུར་ལོག་དགོས་ཡ་སོ་སོ་གི་བདེ་འཇགས་ཀྱི་དེ་འདྲ་གི་ད་བཀའ་གཏོང་བ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ལོག་དུས་ཙམ་པ་ད་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་པའི་གི་གནས་སྟངས་ཅིག་ཆགས་ནི་རེད་བ། དེ་ནས་ཨི་རན་ཆ་མཚོན་པ་ཡིན་ན་ཨི་རན་ནང་ལོགས་ལ་ཡོད་པའི་གི་ཨ་ནི་མི་ཧ་ལས་པ་མང་པོ་ཅིག་ད་ཅིག་ཉེ་འཁོར་ལ་ཉེན་གཡོལ་དུ་འགྲོ་གི་ཡོད་པ། དམིགས་བསལ་གྱི་ཊར་ཀི་རྒྱལ་ཁབ་ནང་ལོགས་ཉེན་གཡོལ་དུ་འགྲོ་གི་ཡོད་དུས་ད་ད་ལྟ་ཊར་ཀི་དང་ཨི་རན་གཉིས་ཀྱི་ས་མཚམས་ལ་ཡིན་ན་ཡང་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་ཕར་བཏང་མ་བཏང་ད་དེ་འདྲ་གི་དཀའ་ངལ་ཆེན་པོ་ཅིག་ཡོད་རེད་བ། དེ་བཞིན་གྱི་ཨ་ནི་དམིགས་བསལ་གྱི་ཨི་རན་ནང་ལོགས་ཡོད་པའི་གི་པ་ཀི་སི་ཐན་གྱི་ད་སློབ་མ་དང་མི་སེར་དང་དེ་འདྲ་གཙོས་པའི་གི་ཕལ་ཆེར་ད་བརྩིས་པ་ཡིན་ན། ཁྲི་གཉིས་ལྷག་ཙམ་ཅིག་དེ་འདྲ་ཅིག་ཨ་ནི་ད་རེས་ཀྱི་དམག་འཁྲུག་འདི་དང་འབྲེལ་བའི་གི་ཉེན་གཡོལ་གྱི་ཆེད་དུ་ཨི་རན་ནས་ཐོན་འགྲོ་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་དེ་བཞིན་གྱི་ཨ་ནི་མི་མང་པོ་ཞེ་པོ་ཅིག་ད་ཅིག་རང་རང་སོ་སོ་གི་རྒྱལ་ཁབ་ནང་ལོགས་ལ་ཕར་ལོག་ཡག་གི་ཐབས་ཤེས་གཏོང་དགོས། ཁ་ཤས་ནི་ལོག་བཞིན་པ། ཁ་ཤས་ལོག་ཚར་བ། ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་རྒྱལ་ཁབ་གཉིས་ཀ་ནས་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་ཚོ་ཡིན་ན་རྒྱལ་ཁབ་གཉིས་ཀྱི་གནས་སྟངས་དེ་ཛ་དྲག་ཧ་ཅང་ཆེ་ཆེ་འགྲོ་བའི་གི་མངོན་གསལ་དོད་པོ་དཔང་རྟགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནི་རེད་ར། དེ་འདྲ་ཅིག་རེད། དེ་དང་མཉམ་དུ་དམིགས་བསལ་གྱི་གནས་ཚུལ་གཅིག་དེ་དེ་རིང་ཁ་སང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་གླེང་སློང་ཆེན་པོ་འགྲོ་བཞིན་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་ད་ཁ་སང་ད་ལྟ་གི་འཛམ་བུ་གླིང་ནང་དམིགས་བསལ་གྱི་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་བདུན་དེ་ལྷན་ཚོགས་ཚོགས་རེད་བ། G7་ལབ་ཡ་དེའི་ཚོགས་སྐབས་སུ་ནི་ཁོ་རང་དེའི་དངོས་གནས་བྱས་ན་ཉི་མ་གཉིས་ཚོགས་རེད་བ། ཁ་སང་དེ་རིང་གཉིས་རེད། ད་ཁ་སང་ཉི་མ་གཅིག་འདྲ་ཅིག་ཚོགས་ཚར་བའི་རྗེས་ལ་ཁོ་རང་ད་ཅིག་ད་རེས་ཀྱི་ལྷན་ཚོགས་འདི་ནས་ཐོན་ཡོད་པ་ཟེར་གི་རེད་བ། ཛ་དྲག་གི་ཐོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་གླེང་སློང་ཆེན་པོ་ཅིག་ཆགས་འདི་རེད། ད་དེ་ཐོན་དགོས་ཡ་གི་ད་ལྟ་ཨ་མི་རི་ཀ་སྲིད་གཞུང་ངོས་ནས་ག་རེ་བཤད་གི་འདུག་ཟེར་ན། ཁོ་ཐོན་དགོས་ཡ་དེ་གཙོ་བོ་དེ་ད་ལྟ་དབུས་ཤར་རྒྱལ་ཁབ་ནང་ལ་ཨི་ཟི་རལ་དང་ཨི་རན་གཉིས་ཀྱི་དམག་འཁྲུག་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་དེ་གི་རྒྱུ་མཚན་ལ་བརྟེན་ནས་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ཌོ་ནལ་ཊམ་ཕུ་གི་ཁོ་རང་གི་ད་ལྟ་གི་སྤྱི་ཚོགས་ཀྱི་དྲ་རྒྱ་Truth Social Platform ནང་ཡ་འདི་གི་ཐོག་ལ་གནས་ཚུལ་བཀོད་པ་བྱས་པ་ཡིན་ན། དེ་ད་ག་ཚད་ཀྱི་ཁོ་གཉིས་བར་གྱི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་མ་ཡིན་པ་ཧ་ཅང་ཧ་ཅང་གི་ཛ་དྲག་ཆེ་བའི་གི་གནས་ཚུལ་ཅིག་ཡིན་པ་ལ་ཤེས་རྟོགས་གསལ་པོ་བྱུང་ཐུབ་ཡོད་གི་དེ་འདྲ་གི་གནས་ཚུལ་བཀོད་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ཁོ་རང་ད་རེས་ལྷན་ཚོགས་འདི་ནས་ཨ་ནི་ཅིག་ཧོ་ཐུ་ཀ་ལེ་ ཐོན་དགོས་པ་དེ་འདྲ་ཅིག་ཆགས་དུས། དེ་དང་འབྲེལ་བའི་གི་ད་ལྟ་ཧྥ་རན་སི་གི་སྲིད་འཛིན་མཱ་ཁི་རོན་གི་སྐད་ཆ་ཅིག་བཤད་ཤག་དེ་ག་རེ་བཤད་འདུག་ཟེར་ན། ཨ་ནི་ཌོ་ནལ་ཊམ་ཕ་ད་རེས་ཛ་དྲག་གི་ཐོག་ནས་འདི་འདྲ་ཐོན་དགོས་ཡ་དེ་གཙོ་བོ་དེ་ཨི་རན་དང་ཨི་ཟི་རལ་གཉིས་ཀྱི་བར་གྱི་དམག་འཁྲུག་མཚམས་འཇོག་ཡོང་ཡ་དེ་དང་འབྲེལ་བའི་ཐོག་ནས་རེད་ཟེར་ཁོ་རང་སྐད་ཆ་བཤད་འདུག་བ། ཡིན་པ་ཡིན་ནའི་དེ་ལ་ཌོ་ནལ་ཊམ་ཕ་གིས་ལན་ག་རེ་བརྒྱབ་འདུག་ཟེར་ན། མཱ་ཁི་རོན་ཁོ་རང་སྐད་ཆ་བཤད་རྒྱུ་དེ་རྦད་དེ་ནོར་ཚར་རེད། ཁོ་ག་རེ་བྱས་ནས་ཐོན་ཡོད་མེད་ཁོ་རང་རྩ་བ་ཉིད་ནས་ཧ་གོ་མ་རེད། ཨ་ནི་ད་ལྟ་ཁོ་གི་བཤད་རྒྱུ་ཁོ་གཉིས་བར་དམག་འཁྲུག་མཚམས་འཇོག་དང་འབྲེལ་བའི་ཐོག་ནས་ཁོ་རང་ང་རང་ཐོན་རེད་ཟེར་ཡ་དེ་རྩ་བ་ཉིད་ནས་དེ་མ་རེད། དེ་ལས་ལྷག་ཙམ་གི་ཧ་ལས་པ་གི་གནད་དོན་གལ་ཆེན་པོ་གཅིག་གི་དོན་དག་ལ་ཁོ་རང་ད་ཕ་ནས་ཐོན་དགོས་ཡ་ཆགས་སོང་ཟེར་ནས་དེ་བཤད་ཡོང་དུས། དེ་ཡིན་དུས་ཙམ་པ་རྡོག་རྡོག་ག་རེ་བཤད་ཡོང་ཟེར་ན། ཨ་ནི་ཁོ་གཉིས་བར་དམག་འཁྲུག་མཚམས་འཇོག་ཡོང་ཡ་གི་དེ་འདྲའི་གི་ཨ་མི་རི་ཀ་གི་ཐབས་ཤེས་བཏང་ནས་དེ་གི་ཆེད་དུ་མ་ཡིན་པ་གནད་དོན་གཞན་པ་ཅིག་ཡིན་པའི་དེ་འདྲའི་གི་གནས་ཚུལ་བཤད་བསྡད་ཤག་དེ་ཙམ་མ་ཟད་པའི་དེ་དང་མཉམ་དུ་ལ་དམིགས་བསལ་གྱི་ཌོ་ནལ་ཊམ་ཕ་གི་ད་ལྟ་སྤྱི་ཚོགས་དྲ་རྒྱ་ཐོག་ལ་ག་རེ་བཀོད་འདུག་ཟེར་དུས་ཙམ་པ། ཁོ་རང་གིས་ཨི་རན་གྱི་ཐོག་ལ་དཔེ་མི་སྲིད་ཀྱི་སྐད་ཆ་བཤད་འདུག་བ། ད་ཨི་རན་ལ་ཅི་བཤད་འདུག་ཟེར་ན། ད་ད་ལྟ་གི་ཨི་རན་གྱི་གྲོང་ཁྱེར་ཏེ་རན་ལབ་ཡ་འདི་ནང་ལ་ཡོད་པའི་གི་མི་ཚང་མ་ཨ་ནི་ཅིག་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་གནས་སྤོ་ངེས་པར་དུ་བྱེད་དགོས་ཟེར་ཡ་གི་ཉེན་བརྡ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཤག་ད་ཁོ་གི་སྔོན་མ་ནས་བཤད་ནས་ཡང་བསྐྱར་བཤད་ནས་ཡང་ནས་བསྐྱར་དུ་ཨི་རན་ལ་བཤད་གི་ཡོད་ཟེར། ཨ་ནི་ད་ལྟ་གི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ཁོ་གཉིས་བར་གྱི་སྐད་ཆ་དེ་ངེས་པར་དུ་ཨ་ནི་ཁོ་རང་ཚོ་གི་ད་ཡིག་ཆ་ཡིན་ན་ག་རེ་ཡིན་ན་དེ་ལ་མཚན་རྟགས་རྒྱག་དགོས་རེད་ཟེར། ད་ལྟ་བར་དུ་མཚན་རྟགས་མི་རྒྱག་ཡ་ཨི་རན་གྱིས་ཅིག་བྱས་བསྡད་ཡ་དེ་དངོས་གནས་དྲང་གནས་ཀྱི་ཨི་རན་ལྐུགས་པ་ལས་ཀ་བྱས་དེ་རེད་ཟེར་ནས་ཁོ་རང་གིས་ད་ཡི་གེ་དེ་འདྲ་བྲིས་གི་འདུག་བ། དེ་འདྲ་བྲིས་ནས་ཨ་ནི་ཁོ་རང་གིས་ད་དམིགས་བསལ་གྱི་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་ན། ཕྱོགས་གཞན་པ་གཅིག་ནས་ཨ་ནི་ཅིག་ད་རེས་ཁོ་འགྲོ་དགོས་ཡ་དེ་ཨི་རན་དང་ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ་བར་ལ་མི་དང་མི་དངོས་སུ་ཐུག་ཡ་གི་དེ་འདྲའི་ཆགས་ཀྱི་ཡོད་ལུགས་ཡས་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ལྟ་ཨ་མི་རི་ཀ་གི་དམིགས་བསལ་གྱི་དབུས་ཤར་རྒྱལ་ཁབ་ཀྱི་སྐུ་ཚབ་ད་སི་ཊིབ་ཝིཊ་ཁོབ་ལབ་ཡ་དེ་དང་ཨ་ནི་ཨི་རན་གྱི་དམིགས་བསལ་གྱི་ཕྱི་སྲིད་བློན་ཆེན་དེ་གཉིས་མི་དང་མི་རང་གི་གདོང་གི་ཐུག་ནས་སྐད་ཆ་བཤད་རྒྱུ། ད་སྔོན་མ་ཁོ་རང་གཉིས་བར་ལ་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ཐེངས་མ་ལྔ་ཙམ་ཅིག་སྐད་ཆ་བཤད་ཡོད་པ་ཟེར་ཡོད་ར། དེ་ཐད་ཀར་གྱི་འབྲེལ་བ་དེ་འདྲའི་མིན་པ་ཅིག་བཤད་ཡོད་རེད། དེ་ཁོ་གཉིས་རྒྱལ་ཁབ་གཞན་པ་ཅིག་གི་བར་འདུམ་བྱེད་མཁན་གཙོ་བོ་དེ་ཨོ་མན་ལབ་ཡ་རྒྱལ་ཁབ་དེ་རེད་བ། དེའི་གི་བར་འདུམ་བྱས་ནས་ཁོ་གཉིས་བར་ལ་དེ་འདྲ་ཅིག་བྱུང་རེད་ཟེར་གྱི་ཡོད་རེད། དེ་ཡིན་པ་ཡིན་ནའི་མཇུག་འབྲས་གང་ཡང་ཅིག་ཡག་པོ་ཐོན་ཡོད་མ་རེད། དེ་ཡིན་ཙང་མ་ད་ད་རེས་མི་དངོས་སུ་ཁོ་གཉིས་ཐུག་རྒྱུ་གི་དེ་འདྲ་གི་གནས་སྟངས་ཅིག་ཡིན་ཟེར་ཡ་གི་དེ་འདྲའི་ད་ལྟ་ཌོ་ནལ་ཊམ་ཕ་གིས་བཀོད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ད་དམིགས་བསལ་གནས་ཚུལ་གཞན་པ་གཅིག་དེ་ཌོ་ནལ་ཊམ་ཕ་གིས་ག་རེ་བཀོད་ཡོད་ཟེར་དུས་ཙམ་པ། ད་ཁོ་རང་གི་ད་རེས་ཀྱི་འཛམ་གླིང་སྟོབས་ཆེན་རྒྱལ་ཁབ་བདུན་གྱི་ལྷན་ཚོགས་འདི་ནས་ཐོན་དགོས་ཡ་དེ་ཨ་ནི་ཀྱི་གཙོ་བོ་དེ་ད་ཁོ་རང་གི་ཀྱི་ཨི་རན་དང་ཨ་རི་གཉིས་ཨ་མི་རི་ཀ་གཉིས་བར་ལ་ཀྱི་སྐད་ཆ་བཤད་རྒྱུ་ཡིན་པའི་བཟོ་འདྲ་ཅིག་ཡང་ཕྱོགས་གཅིག་ནས་ཨ་མི་རི་ཀ་དེ་ཨི་ཟི་རལ་དང་ད་མཉམ་དུ་དཔུང་བསྒྲིགས་ནས་ཨི་རན་ལ་དྲག་རྒོལ་བྱེད་རྒྱུ་ཡིན་པའི་བཟོ་དང་འདྲ། ད་སྐད་ཆ་གཉིས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་མི་སུ་གཅིག་གིས་ད་ལྟ་གི་འདི་རེད་ཟེར་ཡ་གི་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ཁོ་གི་བྱེད་སྟངས་ཅིག་འདུག་བ། སྤྱིར་བཏང་གི་ཁོ་རང་མི་ཁོ་རང་ཚུགས་མེད་མཁན་དང་ཁ་ཐི་ཚིག་མེད་མཁན་བཟོ་ལྟ་འདྲ་ཅིག་རེད་བསྡད་ཀྱི་འདུག་བ། དེ་རིང་སྐད་ཆ་བཤད་ན་སང་ཉིན་ལས་ཀ་གཞན་པ་བྱེད་འདྲ་ཅིག་མི་སུ་གཅིག་གིས་ཚོད་དཔག་མེད་མཁན་གང་ལྟར་རྡོག་རྡོག་བཤད་པ་ཡིན་ན་མི་རང་ཚུགས་མེད་མཁན་དང་མི་ད་མགོ་གྲུང་པོ་གཡོ་སྒྱུ་ཅན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་ཆགས་བསྡད་ཀྱི་ཡོད་རེད། མི་སོ་སོ་སྐད་ཆ་བཤད་པ་ལ་རིན་ཐང་བཞག་ནས་དེ་དངོས་གནས་དྲང་གནས་བཤད་ན་ཁ་ཐི་ཚིག་ལ་གནས་པའི་གི་བྱེད་དགོས་ཡ་དེ་བཟང་སྤྱོད་ཀྱི་ཐོག་ནས་བཤད་ན་རེད། དྲང་བདེན་གྱི་ཐོག་ནས་བཤད་ན་རེད། གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཡིན་པ་དེ་ཡིན་ནའི་ད་ཌོ་ནལ་ཊམ་ཕ་གིས་དེ་འདྲ་གི་རིགས་དེ་ལས་ཀ་མགོ་མཇུག་ལོག་འཇོག་བྱས་བསྡད་པའི་དུས་ཨ་ནི་མི་སུ་གཅིག་གིས་ཚོད་དཔག་བྱེད་མི་ཐུབ་ཡ། ཁོ་རང་གི་ད་ལྟ་G7་ནང་ནས་ཁོ་རང་གི་འགྲོ་དགོས་དེ་དགོས་པ་རྒྱུ་མཚན་ངོ་མ་དེ་ག་རེ་ཡིན་མིན་ཟེར་རྒྱུ་དེ་སུ་གཅིག་གིས་ཤེས་མི་ཐུབ་ཡ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། ད་ག་རེ་གི་ལབ་ན་ཨ་མི་རི་ཀ་དེ་ཨི་རན་ལ་དམག་རྒྱབ་ཡ་གི་དེ་འདྲ་གི་གྲ་སྒྲིག་བྱས་ཡོད་རེད། ཁ་ཅིག་གི་ལབ་ན་ཁོ་གཉིས་བར་ལ་ད་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གི་ཨ་ནི་ཀྱི་དམིགས་བསལ་གྱི་གྲོས་མོལ་དེ་དངོས་སུ་འགོ་བཙུགས་ཡ་དེ་འདྲ་ཞིག་བྱེད་ཀྱི་ཡོད་རེད་ཟེར་དེ་འདྲ་བཤད་བསྡད་ཡོད། དེ་དང་མཉམ་དུ་ཁོ་རང་སྐད་ཆ་གཅིག་ག་རེ་བཤད་ཡོད་རེད་ཟེར་ཙམ་པ། ཨ་ནི་ཁོ་རང་ཝ་ཤིང་ཊོན་ནང་ལ་ཕར་སླེབས་མ་སླེབས་པའི་སྔོན་ལ་ཨ་ནི་ཕ་ནང་ལ་ཡོད་པའི་གི་ད་ལྟ་གི་ཨ་མི་རི་ཀ་གི་རྒྱལ་ཡོངས་བདེ་སྲུང་ལྷན་ཚོགས་ཟེར་ཡ་ཅིག་ཡོད་རེད་བ། National Security Council དང་ཡ་དེ་ཚོ་ཚང་མ་གྲ་སྒྲིག་ཨང་གསར་གི་ཐོག་ནས་ཕ་གི་ལ་འཛོམས་དགོས་པ་མ་ཟད་པའི་གི་ཨ་ནི་ཨ་མི་རི་ཀ་ནང་ལོགས་དམིགས་བསལ་གྱི་གནས་ཚུལ་ཛ་དྲག་དང་ད་ཧ་ཅང་གི་གལ་ཆེ་བའི་གི་གནས་ཚུལ་དེ་འདྲ་ཡོད་ན་ཁོ་རང་ཚོ་ཚོགས་འདུ་ཚོགས་ས་གི་དམིགས་བསལ་གྱི་ད་ཁང་པ་དེ་འདྲ་འདུག་བ། Situation Room ལབ་ཡ། འོ་དེའི་ནང་ལོགས་ལ་ངེས་པར་དུ་ཚོགས་ཡ་གི་གྲ་སྒྲིག་དེ་ཚོ་ཚང་མ་ཨང་གསར་བྱེད་དགོས་ཟེར་ཡ་གི་ད་གང་ལྟར་སྐད་ཆ་དེ་འདྲ་ཅིག་ཁོ་རང་གིས་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ཁོ་རང་གིས་ཡང་ནས་བསྐྱར་དུ་བཤད་དེ་ཨི་རན་ཟེར་གྱི་དེ་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་ནས་ད་ཅིག་ཡོང་མི་ཐུབ་ཡ་དང་དེ་རྩ་བ་ཉིད་ནས་ཡོང་ན་འགྲིག་གི་མ་རེད། དེ་ཁོ་རང་ཚོ་གིས་ངེས་པར་དུ་ཨ་མི་རི་ཀ་མཉམ་དུ་ལ་གྲོས་ཆོད་བཞག་ནས་མཚན་རྟགས་རྒྱག་དགོས་རེད་ཟེར་ནས་དེ་འདྲའི་སྐད་ཆ་གི་བཤད་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་ཙམ་མ་ཟད་པའི་གི་ད་ལྟ་གི་ཨ་མི་རི་ཀ་གི་བདེ་སྲུང་གི་བློན་ཆེན་ཕི་ཊི་ཧེག་སེ་ཐི་ལབ་ཡ་ཁོ་རང་གི་ཡིན་ན་ཨ་ནི་ཨ་མི་རི་ཀ་ཟེར་རྒྱུ་དེ་ད་ལྟ་གྲ་སྒྲིག་ཨང་གསར་གི་ཐོག་ནས་ཨི་ཟི་རལ་དང་ད་ལྟ་ཨི་རན་གཉིས་ཀྱི་དམག་འཁྲུག་དེ་ནང་ལོགས་ལ་ མཉམ་ཞུགས་བྱེད་ཡ་ལ་གྲ་སྒྲིག་ཨང་གསར་གི་ཐོག་ནས་ནུས་པ་ཆེ་ལྡན་གི་ཐོག་ནས་ཁོ་རང་ཚོ་ད་ཅིག་གྲ་སྒྲིག་ཨང་གསར་ཡོད་ཟེར་ཡ་གི་དེ་འདྲའི་གི་གནས་ཚུལ་བཀོད་ཡོད་པའི་གི་གནས་ཚུལ་བཤད་བསྡད་གི། དེ་ཙམ་པ་ད་ཕྱོགས་གཅིག་ནས་བཤད་ན་ཨ་མི་རི་ཀ་དེ་ཅིག་དམག་འཁྲུག་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་མཉམ་ཞུགས་བྱེད་ཡ་གི་ཉེན་ཁ་ཡོད་པའི། ད་མཉམ་ཞུགས་བྱས་སོང་ན་གཙོ་བོ་དེ་ཨི་སི་རལ་གི་རྒྱབ་ལོགས་ལངས་གི་དེ་ཡིན་ཤག་ཤག་ཅིག་ཆགས་འདུག་བ། དེ་འདྲ་ཅིག་བཤད་གི་འདུག་ཡ། གཞན་པ་ཚོ་གིས་བཤད་ན་ཁོ་གཉིས་བར་ལ་ད་དམིགས་བསལ་གྱི་ཅི་ཟེར་གི་རེད་གོ། གནད་དོན་དེ་དང་འབྲེལ་བའི་ཐོག་ནས་ཁོ་གཉིས་བར་གྱི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་གྲོས་མོལ་བྱེད་རྒྱུ་འདི་གི་ཐོག་ནས་ཡིན་པ་བཟོ་ལྟ་འདྲ་ཅིག་སྐད་ཆ་དེ་འདྲ་བཤད་བསྡད་པའི་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཤེས་དགོས་རྒྱུ་ཅི་རེད་ཅི་རེད་ཟེར་ན་ཌོ་ནལ་ཁྲམ་ཕུ་ད་རེས་ཅིག་ད་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་བདུན་གྱི་ལྷན་ཚོགས་ནས་འདི་འདྲའི་ཧོ་ཐུ་ཀ་ཐོན་དགོས་ཡ་ཐེངས་མ་དང་པོ་རེད་ཟེར་ན་མ་ཡིན་པ། 2018་ལོར་ཡིན་ན་ཡང་ཁེ་ན་ཌ་གི་ཁོ་རང་ཚོ་གི་ཚོགས་འདུ་གཙོ་སྐྱོང་བྱས་འདུག་བ། སྐབས་དེ་དུས་ཡང་ཌོ་ནལ་ཁྲམ་ཕུ་ཧོ་ཐུ་ཀ་ལ་ཐོན་ནས། ཚོགས་འདུ་དེ་མཇུག་མ་སྒྲིལ་བ་བྱས། ད་སྐབས་དེ་དུས་ཨ་ནི་ད་ལྟ་བྱང་ཀོ་རི་ཡ་ཡོད་རེད་བ། དེའི་མཉམ་དུ་ཡང་རྡུལ་ཕྲན་གྱི་དམིགས་བསལ་གྱི་མཚོན་ཆ་དེ་འདྲ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་རྒྱུ་ཡིན་ཟེར་དེ་ཁོ་རང་ཕར་སིང་ག་པུར་ལ་སོང་ནས་དེ་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་ཙང་པ་ད་ད་རེས་དེ་ཐེངས་མ་གཉིས་པ་དེ་འདྲ་ཅིག་རེད། འདི་དུས་དེ་ཚོ་ཡང་གླེང་སློང་ཆེན་པོ་འདྲ་ཅིག་ཆགས་བསྡད་པའི་གི་རང་བཞིན་གྱི་གནད་དོན་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ཨ་ནི་ཅིག་ད་རེས་ཌོ་ནལ་ཁྲམ་ཕུ་ད་ཅིག་ཧོ་ཐུ་ཀ་ལ་དེ་འདྲའི་འགྲོ་རྒྱུ་དེ་འདྲ་ཡིན་ན་དམིགས་བསལ་གྱི་ཚོད་དཔག་མི་ཐིག་པ་གི་གནད་དོན་ཆེན་པོ་ངས་གོང་དུ་ཞུས་པ་ནང་བཞིན་གྱི་གནད་དོན་ཆེན་པོ་གཉིས་དང་འབྲེལ་བའི་ཐོག་ནས་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ཨ་ནི་ད་ལྟ་ཡིན་ན་ད་དམིགས་བསལ་གྱི་ག་རེ་ལབ་དགོས་རེད་ཅིག་ཨི་རན་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་འདི་ཛ་དྲག་ཧ་ཅང་གི་ཆེན་པོ་འགྲོ་བཞིན་པ་མ་ཟད་པའི་གི་ད་འཛམ་བུ་གླིང་གི་དོ་སྣང་དམིགས་བསལ་བྱེད་ས་གི་གནས་སྟངས་ཅིག་ཆགས་པ་དང་། ཨ་ནི་ཡང་སྒོས་སུ་ཨ་མི་རི་ཀ་དེ་ད་དམག་འཁྲུག་དེ་དང་འབྲེལ་བའི་གི་ཐོག་ནས་ཅིག་ཨི་རན་ནང་ལོགས་མཉམ་ཞུགས་བྱེད་རྒྱུ་གི་ཉེན་ཁ་ཧ་ཅང་ཆེ་བའི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཏེ་བྱས། དེ་ཡིན་ཙང་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ལ་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་དེ་འདྲའི་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།